ཊོ་ཊལ་དེ་ཌོ་ལར་ག་ཚོད་ཟེར་ན་647། ད་དེ་རྒྱ་གར་སྒོར་མོ་ལ་ཕབ་ན་ག་ཚོད་ཆགས་ཀྱི་འདུག་ལབ་པ། ཕར་ཕྱོགས་ཀྱི་པྲེ་ཤར་དེ་ཨོཕ་ཆགས་དེ་ཡོད། ང་རང་གཅིག་ཡོད། ང་རང་དགའ་ཡས་བྱུང་། ཁ་ཅིག་ལ་ད་ལྟ་ཌོ་ནེ་ཤན་རྦད་དགའ་དེ་ཡོད་རེད་ཡ། ཨ་ནི་དགའ་དེ་དུས་འདི་གམ་རྡོག་ཀླད་རོ། ཨ་ནི་ཁོ་རང་འགྲོ་ན་རྐང་པ་ནད་པ་ཉེ་བི་ད་ཡང་སེ་ཡང་སེ་ལ་དེ་འོར་ད། པོ་ལི་ཡོ་པེ་ཤན་རེད་ཤི་རོ། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ན། ག་རེ་ག་ཡིན་ན་ལས་བྱ། བརྙན་ཐུང་དེ་ག་རེ་ག་ཡིན་ལ་ད་ད་ལྟ་དེ། དང་པོ་དེ་དེ་ལ་འོ་དྲན་སོང་། ཨ་ནི་ཁྱེད་རྣམ་པ་ཚོ་ང་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་གནང་རོགས་བྱེད་རོགས། ངེད་ཀྱི་ད་ཁ་ལོ་ད་ཁ་ནས་ད་མང་པོ་ལབ་ཡོད། ད་ངེད་ཀྱི་བརྙན་ཐུང་དང་ནེག་སི་ལེ་ཝེལ་གྱི་བརྙན་ཐུང་མང་པོ་བཟོ་གི་བཟོ་གི་བཟོ་གི་ལབ་ཡིན་ནས། དུས་ཚོད་དང་དེ་ཚོའི་གི་རྐྱེན་གྱིས་ཨ་ནི་དམིགས་བསལ་གྱི་ཞེ་པོ་ཞེ་པོ་བྱེད་ར་ཡོང་གི་འདུག་དྲང་པོ་ཞུ་རོགས། ཨ་ནི་ད་འདི་དང་ཆབས་ཅིག་ད་ད་ལྟ་ངེད་ཀྱི་ག་ལེ་རེད། འོན་ཏེ་ད་ངས་དགོངས་དག་ལབ་དྲན་སོང་ཚང་མ་ལ་རོ། ཨ་ནི་བརྙན་ཐུང་དམིགས་བསལ་གྱི་ད་ཧ་ལས་འགྲོ་ད་ཡག་པོ་ཡག་པོ་བཟོ་ཐུབ་མི་འདུག་ད་ད་ལྟ་ང་གནས་ས་ཆ་ལ་ཡོད་དུས་རོ། གནས་ས་ཆ་ལ་ཡོད་དུས་ཨ་ནི་ངེད་ཀྱི་ད་ད་ལྟ་ངེད་ཀྱི་བརྙན་ཐུང་མང་པོ་བླུགས་ཡོད་རེད་ཡ། ཚང་མ་ད་འདིར་ད་གནས་ལ་དངོས་གནས་དད་པ་ཡོད་མཁན་ད་དེ་ཚོ་ཆེད་དུ་རང་རོ། ཨ་ནི་ང་ཡང་རྟག་པར་ཡང་བུ་ཡི་རབས་ལ་ཅེ་ནལ་གཅིག་གི་འདི་མི་གཅིག་གི་འདི་རོ། གང་བྱུང་མང་བྱུང་བྱེད་ཐུབ་མ་རོ་ཡ། འདྲ་མི་འདྲ་སྡེབ་གཅིག་ལ་བྱེད་ཐུབ་མ་རོ་ཡ། ཨ་ནི་དུས་ཚོད་དང་ཤུགས་དང་ཚང་མ་ཡང་གཅིག་ལ་བཏང་གི་ཡོད་དུས་ཡ། དཔེ་དཀའ་ལས་འདུག་ད་གནས་མི་རེ་ཟེར་དུས་ད་དཀོན་མཆོག་གསུམ་ཡོད་དཀའ་ལས་འདུག་ག་རེ་བྱེད་ལབ་ན། རྒྱུན་རིང་པོ་འགྲོ་ཆ་རོ། ཨ་ནི་ཨེ་ཌིཊ་བྱེད་ད་ག་རེ་ནས་ཡ། ཨ་ནི་གཟབ་གཟབ་བྱས་ནས་སྐད་ཆ་བཤད་དུས་ག་རེ་ནས་ད་ཡོད་རོ་ད། འོ་འདི་ལྟ་དུས་ཡ་ཨ་ནི་ག་ལེ་ཏོག་ཙམ་དཀའ་ལས་འདུག་རོ། གཞན་པ་ད་བརྙན་ཐུང་གནས་ཚུལ་ཚ་བོ་ཚ་བོ་འགྲོ་ད་དྲང་པོ་ཤོད་རོ། ང་རང་གི་ཕེ་ཝ་རི་ཊི་རེད། ཨ་ནི་ད་ནང་བཞིན་མི་མང་པོས་དགའ་བོ་བྱེད་ཀྱི་ཡོད་མ་རེད། གནས་ཚུལ་ཚ་བོ་ཚ་བོ་དེ་ངས་ཁྱེར་ལས་རོ། ཨ་ནི་དེ་ད་ཧ་གོ་རོ་ཚང་མ། ཨ་ནི་དགའ་བོ་བྱེད་ཀྱི་ཡོད། རྗེས་མ་ག་ལེ་རེད་ད་གནས་ཚུལ་ཚ་བོ་ཚ་བོ་ག་ལ་ངས་ང་རང་ཡང་ལས་ཀ་ཡག་པོ་བྱས། ག་ལེ་རེད། ཁྱོད་རང་ཚོ་ལ་ངས་ཀོ་ལི་ཊི་ཀོན་ཊེན་ཊི་འདི་འདྲ་ཁྱེར་ལས་ཀྱི་ང་རང་གིས་འབད་བརྩོན་བྱས་ཡིན་རོ། ད་དེ་སྐད་ཆ་མང་པོ་འགྲོ་ཆེ་སོང་། ད་དེ་རིང་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ལྟ་མ་ན་ལི་ཅོ་ཅོ་ཅིག་ལ་ངེད་ཀྱིས་ད་ལྟ་ཨབ་ཌེ་ཊི་ཅིག་བྱེད་དེ་རེད། ག་ལེ་རེད། ཌོ་ནེ་ཤན་ཡ་ཨབ་ཌེ་ཊི་བྱེད་དེ་ཡོད་ལ་དེ་ཤི་ཁ་ས། ཌོ་ནེ་ཤན་ཅིག་ངས་བསྡུ་རུབ་བྱེད་དེ་ཡོད་རེད། ཨ་ནི་ད་ལྟ་ང་ལ་ཁ་སང་ཨ་རི་ནས་རོ། ཨ་ཅག་ཅིག་གིས་ཨ་ནི་པེ་ཤ་ཕོན་ཆེན་པོ་ཞིག་བཏང་སོང་། ང་རང་སེམས་པ་ཡང་སེམས་འདུག་ཆ་སོང་དཀོན་མཆོག་གསུམ། ཨ་ཅག་ཁྱོད་རང་སྲིད་སྐྱོང་ནས་སྙིང་ཐག་པ་ཐུགས་རྗེ་ཆེ་རོ། ད་སྐད་ཆ་མང་མེད་པ་ཞིག་ར་ཁ་ཐུག་ངས་ཅི་སི་ཊའིལ་ག་ལ་ཡོད། སྒྲོལ་དཀར་ལ་ཁ་པར་བཏང་ཡིན་ད། ཨོ་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ཡོད། ཨོ་བཀྲ་ཤིས་བདེ་ལེགས་གོ་ད། ང་ཅི་ཞིག་གོ་ད། ཨ་ནི་བདེ་པོ་རོ། ང་ཅི་ཞིག་བདེ་པོ། ཨ་ནི་ཅོ་ཅོ་ག་འདྲ་འདུག་ཅོ་ཅོ་ད་ཨོ་སྟོ། ཨ་ལེ་ཅོ་ཅོ་ཨོ་སྟོ་ཁ་སང་ན་སོ་སྙིང་རྗེ། ང་། ཨ་ནི་འདི་ལ་འོ་དྲེས་ད་ད་ལྟ་ཁ་སང་། ལ་ད་ལ་ད་ཅིག་ལ་ཡ། ཁ་སང་གཞུང་སྨན་ཁང་ཁྲིད་ཡིན་པ་ངེད་ཀྱིས། སྨན་འགྲོ་ཉོན་འགྲོ་དེ་གཞུང་སྨན་ཁང་། ཞག་མ་ལྔ་ཡི་སྨན་སྤྲད་ས། ཨ་ལེ་ལེ་ལེ། དེ་ལྟ་དེར་སར་ཀ་རི་སྨན་ཁང་ཞིག་ཡོད་རེད་པ་ལུགས་ལ་འོ་འདིར་ཁྲིད་བཞིན་པ། ཨ་ལེ། ཡ་ཡ། ད་འདི་ལ་འོ་དྲེས་ད་ཅོ་ཅོ་ལ་ད་ལྟ་ཁ་སང་བརྙན་ཐུང་བཟོས་རེད་བ། ཁྱོད་རང་ལག་པ་ད། ཁྱོད་རང་ལག་པ་ད་སྒོར་མོ་ག་ཚོད་ཡོད་རེད་ད་ལྟ་ཡོད་རེད། 5000་ཡོད་ར། ཨ་ལེ་སྒོར་མོ་5000་ཡོད་རེད་བ། ཨ་ནི་ག་རེ་ཟ་འདི་ལ་འོ་དྲེས་སོ་ད་ད་ལྟ་ཅོ་ཅོ་ལ་པེ་ཤ་འབྱོར་སོང་རེད་བ། དང་པོ་ཉིད་ལ་ངེད་ཀྱིས་འདི་བྱེད་དགོས་ཡ་པེ་ཤ་དེ་ལའོ་ལོ་རོ་ཁྱོད་རང་ཉན་ཨ་ལོ། བསྟན་འཛིན་དབང་འདུས་ཀྱི་སྒོར་མོ་1000། ཀུན་དགའ་ལེགས་ཆུང་གི་སྒོར་མོ་1000། རྡོ་རྗེ་རབ་རྒྱས་ཀྱི་སྒོར་མོ་500། ཚེ་རིང་ལྷ་མཚོ་གི་སྒོར་500། ཤེས་རབ་དབང་མོ་གི་སྒོར་200། མིག་དམར་སྒྲོལ་མ་གི་སྒོར་10། ཡེ་ཤེས་སྒྲོལ་མ་གི་སྒོར་700། ཨ་ནི་ཏིས་ཀ་ད་ངས་འདི་ཀློག་ར། ད་འདི་ཡང་དུས་ཨ་རི་ནས་བཏང་ས། ཨ་རི་ནས་ང་ཚོ་འདིར་ཤ་ང་ཚོ་བན་ད་ར་གཞིས་ཆགས་ཀྱི་ཨ་ཅག་རེད་ཤག་ར། ཨ་ནི་ཨ་ཅག་གི་ཏིས་ཀ་ངེད་ཀྱི་ཌི་ཊེལ་འདི་ཚོ་ཀློག་ཤག་ར། ཏིས་ཀ་ནང་མི་སྙིང་རྗེ་ཚང་མ་ཁོ་རང་ཚོ་ཕར་ཚུར་ཚང་མ་འདི་ཕྱིན་ཡོད། རུབ་ནས་བཏང་རྒྱུ་རེད་ཤག་ར། ཨ་ནི་ཨ་ཅག་འགན་འཁྱེར་མཁན་ཅིག་ཡོད་ར། ད་ཞལ་འདེབས་བསྡུ་མཁན་གྱི་མིང་ལ་སུ་རེད་ལབ་ན། ཨ་ཅག་ཤེས་རབ་ལྷ་མོ་རེད་ར། ཨ་རི་ནས་རེད་ར། ཨ་ཅག་ཤེས་རབ་ལྷ་མོ་གི་ཌོ་ལར་121་བྱས། ཨ་ནི་ཨ་ཅག་ཤེས་རབ་ལྷ་མོ་གི་བུ་ཡ་ཚེ་རིང་དོན་ལྡན། ཨ་ཅག་ཤེས་རབ་ལྷ་མོ་རང་གི་བུ་རེད། ཚེ་རིང་དོན་ལྡན་གྱི་ཌོ་ལར་121། ཨ་ནི་ཨ་ཅག་གི་ཅོ་ཅོ་ཡོད་ར། བྷ་ར་དར་སྤུན་ཀྱག་ཆེ་ན་ཆུང་བ་ད་འདི་ངས་མི་ཤེས་ར། ཚེ་སྒྲུབ་རྡོ་རྗེ་ལགས་ཀྱི་ཌོ་ལར་100། ཨ་ནི་ཡང་ཅོ་ཅོ་རེད། སྤུན་ཀྱག་ཆུང་བ་ཡོད་ངས་མི་ཤེས་རོ། བྷ་ར་དར་པད་མ་རྒྱལ་པོ་གི་ཌོ་ལར་100། ཨ་ནི་བུ་བསྟན་འཛིན་ཤེས་རབ་ཀྱི་ཌོ་ལར་50། ཨ་ནི་བུ་བསྟན་འཛིན་ཀུན་མཁྱེན་གྱི་ཌོ་ལར་50་བྱས་རོ། ཨ་ནི་བསོད་ནམས་སྟོབས་རྒྱལ་ཕེ་མི་ལི་ཕི་ལ་ཌེལ་ཕི་ཡ་ནས་རོ་ཌོ་ལར་105། ཨ་ནི་ཊོ་ཊལ་འདི་ཌོ་ལར་ག་ཚོད་ཟེར་ན་647། ད་འདི་རྒྱ་གར་སྒོར་མོ་ལ་ཕབ་ན་ག་ཚོད་ཆགས་ཡོད་ལབ་པས། ཌོ་ལར་647་ལ་ར་ཉུང་མདོག་འདུག་ཨ་ནི་རྒྱ་གར་གྱི་སྒོར་མོ་ལ་ཕབ་ན་ག་ཚོད་ལབ་ན། 54,164 དང་། ཨ་ནི་164་ཆགས་འདུག་ཝུ་ལས་ཤ། འོ་འདི་གམ་ཆགས་འདུག་ལ། སེམས་པ་གཏིང་ནས་དགའ་ཚོར་བྱུང་སོང་ཅོ་ཅོ། ང་སེམས་པ་དཔེ་དགའ་སོང་སྙིང་རྗེ། ཨ་ནི་ཨ་ཅག་ཤེས་རབ་ལགས། ཨ་ཅག་ཤེས་རབ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་དངོས་གནས་ཁོ་ར། ཅོ་ཅོ་ལགས། ད་ད་ལྟ་དུས་ཚོད་འདི་ལ་ད། ད་ད་ལྟ་དུས་ཚོད་འདི་ལ་སྙིང་རྗེ་ཞལ་འདེབས་ད་འདི་ཏོག་ཙམ་འགག་བསྡད་ཀྱི་འདུག་རོ། ཞལ་འདེབས་འགག་བསྡད་ཡོད་ན་ཡང་ཨ་ཅག་མོ་རང་གིས་སྐད་ཆ་མང་པོ་ལབ་སོང་སྙིང་རྗེ་དཔེ་སྙིང་རྗེ་གི་འདུག་མི་དེ་འདྲའི་རིགས་ཡོད། ཨ་ནི་ཨ་ཅག་དངོས་གནས་འདི་བྱེད་ཀྱི་འདུག་ད་ཅོ་ཅོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་ཅོ་ཅོ་ཁོ་ར་ད་ད་ལྟ་འདི་ལ་ད་དངོས་གནས་ཁོ་ར་ད་ང་རང་ཚོ་དངོས་གནས་ད་སྔོན་མ་ནས་བྱེད་དགོས་དྲན་སོང་ལབ་སོང་ཨ་ཅག་མོ་རང་ཡོད། ད་འདི་དུས་ཚོད་མ་རག་ནས་ཨ་རི་དེ་ལ་སྙིང་རྗེ་དུས་ཚོད་ཧབ་སུ་མ་ཐོན་རོ། འོ་འདི་གི། ཨ་ནི་ཁྱོན་བསྡོམས་འདི་ག་ཚོད་ཆགས་ལབ་པ་ད། ཁྱོན་བསྡོམས་འདི་ཌོ་ལར། ཌོ་ལར་ལ་འདི་རྒྱ་གར་སྒོར་མོ་ཡ་57,574་ཆགས་ཀྱི་འདུག་ལ། ལོ་ལོ་ཅོ་ཅོ། ཡ་ཡ་ད་ངས་57,574་དེ་ངས་ཁྱེད་རང་ལ། ཁྱོད་རང་གི་འདི་ན་བཏང་ཡ་ཟེར་བ། སྒྲོལ་དཀར་གོ་དོ། བཏང་ཤོག་ར། ཨ་ནི། འདི་ད་ལྟ་ཁྱེད་རང་འདི་སྒོར་མོ་འབྱོར་ར་ད་ཨ་ནི་ཅོ་ཅོ་ལ་བརྙན་ཡག་པོ་ཅིག་བཟོས་བྱས་བཏང་ཤོག་ལ་ཡང་ཅོ་ཅོ་མི་མང་ལ་འདི་རྩིས་ལོག་ར། ལ། ཨོ་ཡ་ཏིས་ཏེ་ད་ཁྱེད་རང་གི་ནམ་བར་འདི་གོ་དོ་སྒྲོལ་དཀར་དོ། ཡ། ཏིས་ཀོ་ཧ་ཚོད། 57,574་ཡ། 57,574། ཡ་ཆི་ད། ཏིས་ཀོ། ཨ་ནི་ང་ལ་བཏང་མཁན་ནི་འདི་རེད་ད། བསམ་གཏན་བློ་བཟང་གིས་བཏང་སོང་ཨ་ཅོ་བསམ་གཏན་བློ་བཟང་། ད་དེ་ཁྱོད་རང་པེ་ཤ་རྫོགས་སོང་ལ། 57,574་བཏང་ཚར་ཡིན་ད་ལ། ད་འདི་ད་ད་ལྟ་ཁྱེད་རང་ལག་པ་སྒོར་མོ་5000་ཡོད་ཀྱི་བརྗོད་རོགས། དེ་ར་གཉིས་བསྡོམས་ད་རོགས། ཁ་སང་ཐ་མ་དེ་སྒོར་མོ་5000་མ་གཏོགས་འབྱོར་མ་སོང་ཨ། ད་འདི་57,574་ནི་དཔེ་ཕོན་ཆེན་པོ་རོགས། ཨ་ནི་ད་ཁྱེད་ར་དེ་གར་ས་ཅོ་ཅོ་ལ་དེ་དང་པོ་ཉིད་ལ་སུ་ལ་སད་དགོས་འདུག་ར། འོ་འདི་བཏང་ཨ་ནི་ད་དུང་ཡང་སྒོར་མོ་ག་ཚོད་ལྷག་འདུག་ཡ་གཙང་མ་བཤད་ཤོག་ཨ་ལ། ཅོ་ཅོ་ལ་གཙང་མ་ད་ཁ་སང་ཅི་གཙང་མ་ལབ་འདུག་ཨ། ཨ་ནི་ཅོ་ཅོ་ངོས་ནས་ད་ད་ལྟ་ཞལ་འདེབས་གནང་མཁན་ཆ་ཚང་ལ་ད་འདི་ད་སྙིང་རྗེ་ཁོ་རང་གི་རྟག་པར་སྨོན་ལམ་ཡོད་རེད་ར། ཡིན་ནའི་ད་ར། ཁོང་ཚོར་ཡང་བསྐྱར་དུ་བསྐྱར་དུ་ལབ་དགོས་རེད་བ། སྙིང་རྗེ་ཐུགས་རྗེ་ཆེ་ལབ་ནས་མ་རེད། ཁོང་ཚོ་དཔེ་དྲིན་ཆེན་པོ་རེད་ད། ཞལ་འདེབས་གནང་མཁན་ལ་གསུངས་དང་། དེ་ད་ལྟ་ཨ་ཅག་ཌོ་ནེ་ཤན་གནང་མཁན་ཨ་ཅག་ཞིག་འདུག་ཅོ་ཅོ། འོ་དེ་མིང་ཅོ་ཅོ་ང་ལ་ཝ་ཊི་སེབ་ནང་ལབ་རོགས་བྱེད། ངས་ཅོ་ཅོ་དེ་ལ་ལབ་བྱ་ཡོད་ར། དེ་ག་ནང་མི་གི་རྐུབ་ཏུ་ལེན་ཅོ་ཅོ། ཨོ་ངེད་ཀྱིས་བཏང་བཞག་ངས་པར་ཁོ་ར་བཏང་བཞག་ལ། ལོ་ལོ་ཅོ་ཅོ། ཨོ་ཡ་ཆེ། ཨ་ནི་འདི་ནས་ཨ་ཅག་གི་མིང་འདི་རེད་ཅེས་གོ་ཨ་ཅོ་ཅོ་སྒོ་ནས་ལབ་སྐྱོར་བྱེད་ར་ཁྱེད་རང་ལ། ཤེས་རབ། ཨ་ཅག་འདི་རེད། ཨ་ཅག་ཤེས་རབ་ལྷ་མོ། ཡ་ངས་ཁྱོད་ལ། ངེད་ཀྱི་མ་གཞི་འདི་ཨ་ཅག་ཤེས་རབ་ལྷ་མོ་གིས་ད་པེ་ཤ་བསྡུ་རུབ་བྱས་ནས་ར། ཁོ་རང་ནང་མི་རྐྱང་རྐྱང་ད་ཆ་ཚང་ར། ད་ལྟ་ཌོ་ལར་བཏང་རྒྱུ་ཆ་ཚང་མོ་རང་ནང་མི་རེད་ད་སྙིང་རྗེ། འོན་ཏེ། ཨ་ནི་གཅིག་ག་ལ་ད་སུ་ཡིན་ནའི་ད་ད་ལྟ་བར་དུ་ཌོ་ནེ་ཤན་ཁྱོད་རང་ལ་སྒོར་མོ་10་ཕུལ་མཁན་ཡོད་ནའི་འདྲ། སྒོར་མོ་1000་ཕུལ་མཁན་ཡོད་ནའི་འདྲ་ར། 100,000་ཕུལ་མཁན་ཡོད་ནའི་ད་ཚང་མ་སྙིང་རྗེ་གཅིག་པ་ར། སྙིང་རྗེ་ནི་ར། སོ་སོ་ལ་ཁ་ཤས་ལ་མང་པོ་ཡོད་རེད་ར། ཁ་ཤས་ལ་ཉུང་ཉུང་ཡོད་རེད་ར་སྙིང་རྗེ། འོན་ཏེ་ཡིན་ན་ཡང་ཨ་ཅག་མོ་རང་གི་སྙིང་རྗེ་ད་མོ་རང་གི་དཀའ་ལས་བརྒྱབ་ནས་ད་ནང་མི་ཚང་མ་འགྲམ་ལ་སྡོད་དེ་ད་it's a big deal ར། མ་རེད། ཨ་ནི། འོན་ཏེ་ད་ཅོ་ཅོ་གི་ལས་ཀ་ཡ་ཅོ་ཅོ་ལ་དཀའ་ངལ་དེ་ཡང་ཁ་ལོ་ར་ད། རྦད་ཁོ་རང་ཉུང་དུ་བཏང་སོང་ཨ། དོག་ལ་ནི་54,000་སླེབས་དུས་ཡ་ར། ཨ་ནི་འོན་ཏེ། ཡ་ཡ། ཨ་ནི་ལྕགས་པོ་བྱེད་ཀྱི་ར་ལ། ལྕགས་པོ་བྱེད། ཨ་ནི་ཅོ་ཅོ་ལ་ད་རེས་དགོང་དག་རང་ཆར་བཏང་ཤག་བརྙན་ཐུང་ལ། ཨ་ནི་ཅོ་ཅོ་ཡང་བླུགས་ཤག་ཨབ་ཌེ་ཊི་བྱེད་ཤག་ལ། ལོ་ལོ་ཅོ་ཅོ་ལོ་ལོ། ཨ་ཅོ་ཅོ་སྙིང་ཐག་པ་ཅོ་ཅོ་ཐུགས་རྗེ་གནང་རོགས་པ་བྱེད་ཡོད་ཅོ་ཅོ། ཨོ་གོ་གོ། ང་ད་འདི་ངའི་ལས་ཀ་རེད། ད་འདི་ད་འདི་ང་ལ་ཐུགས་རྗེ་གནང་ལབ་མ་རེད། ད་ཞལ་འདེབས་གནང་མཁན་དེ་ཚོ་ལབ་ར་ཁྱེད་རང་ར། ཨ་ནི་ཅོ་ཅོ་ཁོ་རང་གིས་ཁྱོད་རང་བརྙན་ཐུང་བཟོས་ཤག་ད་འདི་ལ་ལ་བཏང་ན་ཡང་འདྲ་ཁྱེད་རང་སུ་ལ་བཏང་གི་ཡོད་ན་ཁྱོད་ཅོ་ཅོ་ཡིན་སྐད་ཆ་བཤད་ད་ལ། ཨ་ནི་འདི་བྱེད་ད་ལ། ཨོ་ཡ་ཨ་ནི་དེ་ནས་ཚེ་རིང་ལ། ཨོ་ཁེ། ཨོ་ཡ་ཆེ། ཨོ་ད་འདི། ག་ལོ་རེད། ང་འདི་ད་ཐུགས་རྗེ་གནང་ལས་ད་ཚང་མ་ལ་ར་ད་ཞལ་འདེབས་གནང་མཁན་ཆ་ཚང་ལ་ད་དམིགས་བསལ་གྱི་ད་ཨ་ཅག་ཤེས་རབ་ལྷ་མོ་མོ་རང་གི་ག་ལེ་རེད་སྙིང་རྗེ། ང་ཚོ་གཞིས་ཆགས་གཅིག་པ་རེད་ཤག་ཨ་ནི་ཨ་ཅག་མོ་རང་འགྲོ་ནི་སྔོན་མ་ནས་ད་བཏང་དགོས་བཏང་དགོས་དྲན་སོང་ལ་སོང་ཡིན་ནའི་ད་ག་ལེ་རེད། དུས་ཚོད་ལོག་ར་དུས་ཚོད་བབས་སུ་མ་དོན་ལེ་རོ། ཨ་ནི་ཨེ་འདྲ་ལྷག་ཞིག་ཡ་དྲན་པ་བརྗེད་རོགས་གྱིས་ལས་བྱ། སྙིང་རྗེ་ཨ་ཅག་མོ་རང་གི་འདི་གམ་བཏང་བ་དེ་འོ་ནི་it's a big deal ང་རང་ཡིན་ནའི་ང་ག་རེ་ཚོར་སོང་ལབ་པ་ཨ་ཅག་ང་ལ་བཏང་གི་རུ་ཚོར་བ་ལས་བྱ་གོ་ཟིག་རོ། ཕ་ཆོས་ཀྱི་པྲེ་ཤར་དེ་ཨོཕ་ཆགས་དེ་ཡ་ང་རང་ཅིག་ཡ་ང་རང་དགའ་ཡ་བྱ། ཁ་ཅིག་ལ་ད་ལྟ་ཌོ་ནེ་ཤན་བེད་དགའ་དེ་ཡོད་རེད་ཡ། ཨ་ནི་དགའ་དེ་དུས་འདི་གམ་དོག་ལེ་རོ། སྙིང་རྗེ་ཨ་ཅག་ལ་ཐུགས་རྗེ་གནང་ལེ་རོ། འདི་མར་ད་ཡང་ངེད་ཀྱི་ཡང་སྙིང་རྗེ་ཌོ་ནེ་ཤན་གནང་མཁན་སྒོར་མོ་10 1000 2000་འདི་གནང་མཁན་འདི་ཚོ་ལ་ངས་འདི་ངས་ཁར་ཚ་མཐོང་ཆུང་འགྲོ་སྤྲད་འདི་འདྲ་རྩ་བ་ཉིད་ནས་མེད། ག་རེ་བྱས་ལབ་ན་ད་ལྟ་ད་ཌོ་ནེ་ཤན་བེད་ད་འགག་རྐྱེན་སོར་འགྲོ་ཆ་སོ་རོ། ཨ་ནི་ཁོ་རང་གི་ད་ལྟ་སྙིང་རྗེ་བུ་ལོན་འདི་ཚོ་མ་ཚང་བྱེད་དུ་རོ། ཁོ་རང་འགྲོ་ན་རྐང་པ་ནད་པ་ངས་ད་ཡང་སེ་ཡང་སེ་ལབ་དེ་འོར་ད་པོ་ལི་ཡོ་པེ་ཤན་རེད་ཤི་རོ། ཨ་ནི་སྤྱི་ཚོགས་སྙིང་རྗེ་ད་ཁ་ལོར་ད་མི་ཚང་མ་སྙིང་རྗེ་ཁ་ལོར་ད་ལ་འདྲ་མ་འགྲིག་སྙིང་རྗེ་ད་ར་ད་སུ་ཡིན་ན་ཕྲག་དོག་ད་རྩ་བ་ཙིག་ད་ལིག་ད་སྙིང་རྗེ་ང་ཚོ་སྡིག་པའི་གི་ཁྲུས་རོ། ཨ་ནི་མ་གོ་བའི་རྣམ་པ་འགྲོ་ཁོ་བ་ཅིག་ཅིག་ལིག་ད་རོ། ད་གང་ལྟར་མ་ལྟར་ཡོད་ད་སག་སེ་སི་ཊོ་རི་ཁྱེད་རང་ཚོ་མགྱོགས་པོ་ཉན་རེ་རེ་ཡོད་ད་མི་ཡི་ག་རེ་ལ་ནས་ལ་ཁྱད་པར་ཡོད་མ་རེད་རོ། ཨ་ནི་མི་ཚང་མ་ལ་འདི་ཡོད་རེད་ད་པ་སོ་ཞིག་ཡོད་རེད་རོ། ཨ་ནི་འགྲིག་ཤེས་ད་ང་ཐུགས་རྗེ་གནང་ལས་ད་ཞལ་འདེབས་གནང་མཁན་ཆ་ཚང་ལ་ཡོད། ང་རང་འགྲོ་ཡིན་ན་ད་ཨེ་འདྲ་པེ་ཤ་ཕོན་ཆེན་པོ་རྡོག་ལ་སྡེབ་ལ་སླེབས་དུས་རོ། ང་ལ་རག་གི་རུ་ཚོར་སླེབས་དུས་བསམ་ད་འདི་རོ། ཨ་ནི་ང་ལ་རག་གི་རུ་ཚོར་སླེབས་དུས་ལ་ནི་འགོ་ཚུགས་ར་གི་འདི་གམ་ཉིད་ཀྱི་འདི་ལེན་སྐོར་ད། ཨ་ནི་པྲེ་ཤར་ཡི་ལེན་སྐོར་ད་ཅོ་ཅོ་མཉམ་དུ་ཅོ་ཅོ་གི་པྲེ་ཤར་མེད་ཆ་ན་ང་རང་སྙིང་སང་ཆ་བོར་ད། འོ་དེ་ཁྱེད་རང་ཚོ་མཁྱེན་པ་བྱེད་ད་རོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཌོ་ནེ་ཤན་བོག་སི་ད་ལྟ་ཨོ་པན་ཡིན་རོ། ངས་ལབ་ཡོད་ད་པེ་ཤ་མ་ཚང་པ་དང་ངེད་ཀྱི་ཌོ་ནེ་ཤན་དེ་བྱེད་ཀྱི་མེད་ལབ་འགྲོ། གལ་སྲིད་འཚང་ཁ་ཆེ་ན་ངས་གཙང་མ་གཙང་ངས་བྱེད་ཀྱི་རེད། ཨ་ནི་ན་མ་སྟེ་ཨ་ནི་ཊ་ཊ་བཱའི་བཱའི་ལབ་དུས་ང་རང་འགྲོ་གི་རེད། བརྙན་ཐུང་ད་ག་ཙམ་ཡིན། ཚོ་པད་མ་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྨོན་ལམ་ཡོད་ལོ། བོད་རྒྱལ་ལོ།